རྗེ་བཙུན་མི་ལ་རས་པའི་རྣམ་ཐར་ནང་ལོགས་ལ་ཡ་ཨ་ནི་དེ་ཡོད་རེད་པ། ག་རེ་ཟེར་དེ། ཨ་ཁུ་དང་ཨ་ནེ་གིས་ཨ་ནི་སྡུག་པོ་ཞེ་པོ་བཏང་བྱས། རྗེ་བཙུན་མི་ལ་རས་པ་སྐུ་ཆུང་ཆུང་སྐབས་ལ་ཡ་ཨ་ཁུ་དང་ཨ་ནེ་སྡུག་པོ་ཞེ་པོ་ཅིག་བཏང་བྱས། ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་ལ་རས་པའི་གི་ཡུམ་དེ་ཨ་ནི་མ་བཟོད་པ་བྱས་བྱས་ཁོང་མཐུ་བསླབ་ག་བཏང་། མི་ལ་རས་པ་མཐུ་བསླབ་ག་བཏང་། མཐུ་བསླབས་ནས་ད་སྡིག་པ་མང་པོ་བསགས། སྡིག་པ་མང་པོ་བསགས་བྱས་ཨ་ནི་ཐ་མ་ཐ་མ་དེ་ལ་ཡ་ཨ་ནི་སྡིག་པ་དེ་ལ་ཡ་ཅིག་འགྱོད་པ་དྲག་པོ་སྐྱེས་ནས། ད་བའི་དངོས་གནས་དྲང་གནས་ཅིག་སྡིག་པ་དེ་དག་ཅིག་དང་ཨ་ནི་ཚེ་འདི་ལ་ཡ་བའི་ག་རེ་ཞུ་ད་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་འགྲོ་དེ་འདྲ་ཅིག་གི་བའི་ཆོས་ཅིག་མ་བསྒྲུབས་ན། ཚེ་ཕྱི་མ་དེ་ལ་ཡ་ད་བའི་འགྲོ་ས་དམྱལ་བ་མ་གཏོགས་མེད་དགོངས་དགོངས་རོགས་དེ་འདྲ་ཅིག་གི་ད་གདུང་ཤུགས་དྲག་པོ་ཞིག་སྐྱེས་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་རྗེ་བཙུན་མར་པའི་སྐུ་མདུན་ལ་ཡ་ཕེབས། ཨ་ནི་རྗེ་བཙུན་མར་པས་ཀྱིས་མི་ལ་རས་པ་ལ་སྡུག་སྦྱོང་ཞེ་པོ་ཅིག་བཏང་བྱས་རེད་པ། སྡུག་པོ་ཞེ་པོ་ཅིག་བཏང་བྱས། ཅིག་དཀའ་བ་དེ་འདྲའི་ད་ཅིག་སྡིག་པ་འདག་ཡག་དང་། ད་དེ་འདྲའི་གི་དགོས་པ་ཁྱད་པར་ཅན་ལ་ཡང་བརྟེན་བྱས་སྡུག་པོ་ཞེ་པོ་ཅིག་བཏང་བྱས་ད་དེ་འདྲ་ཅིག་གི་ལོ་རྒྱུས་ད་གང་ལྟར་ཅིག་བའི་ག་རེ་ཞུ་དགའ་ལ་ངུ་བྲོ་བ་ད་དེ་འདྲ་མང་པོ་ཅིག་བཤད་ཡག་ཡོད་རེད་པ། དེ་རིང་ད་དེ་འདུག་སེ་ང་ཚོས་བསམ་བློ་བཏང་པ་ཡིན་ན། དངོས་གནས་བྱས་པ་ཡིན་ན། རྗེ་བཙུན་མི་ལ་རས་པའི་གི་ཨ་ཁུ་དང་ཨ་ནེ་དེ་ཚོས་སྡུག་པོ་བཏང་བ་དེ་ཨ་ནི་ཐ་མ་དེ་ཆོས་དང་འཕྲད་པའི་རྐྱེན་དུ་གྱུར་པ་རེད་པ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་རྗེ་བཙུན་མི་ལ་རས་པ་ཁོ་རང་གི་ངོས་ནས་ཨ་ཁུ་དང་ཨ་ནེ་གིས་ད་ང་ལ་ཡང་ཕན་བཏགས་དགོས་བསམ་ནས་ད་ཁོ་ཚོས་ཕན་བཏགས་ཡོད་མ་རེད། དེ་ནས་གནོད་པ་བྱེད་དགོས་བསམ་ནས་ཐ་མ་དེ་ང་ཆོས་དང་འཕྲད་པའི་གི་ཨ་ནི། ཆོས་དང་འཕྲད་བྱས་ནས་ད་གང་ལྟར་ཅིག་རྐྱེན་ངན་གྲོགས་སུ་ཤར་སོང་བ་རེད་པས། གང་ལྟར་ཅིག་གནོད་བཏགས་པ་གནོད་བྱས་པ་དེ་ཕན་པའི་ཕན་འདོགས་པ་འདྲ་པོ་ཅིག་ལ་སོང་བྱས་ནས་དེ་འདྲ་ཅིག་གིས་ད་གང་ལྟར་ཐ་མ་དེ་ལ་ཡང་བཀའ་དྲིན་ཆེན་པོ་འདྲ་པོ་བྱུང་བ་ཡིན་དུས་ཙང་དེ་འདྲ་བའི་བཀའ་དྲིན་ནས་ཡང་དྲན་ཤེས་བྱ་བ་རེད་ཟེར་བྱས་ད་གསུང་ཡ་འདི་ད་དཔེ་མཚོན་འདྲ་པོ་དེ་འདྲ་ཞིག་རེད་ཤག་པ། མི་གཞན་དག་ཅིག་གིས་གནོད་པ་བྱས་པ་དེ་ལ་བརྟེན་ནས་ཨ་ནི་ཆོས་དང་འཕྲད་པ་དེ་ཕན་འདོགས་པ་རེད་པས་ཟེར་ན་ཕན་འདོགས་པ་རེད། ཕན་བཏགས་པ་དེ་ནང་ཕན་བཏགས་པའི་ནང་ལོགས་ནས་ཨ་ནི་ཕན་ཐོགས་ཆེ་ཤོས་དེ་ག་རེ་རེད་ཟེར་ན་དམ་པའི་ཆོས་དང་འཕྲད་པ་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ཁུ་དང་ཨ་ནེ་གིས་གནོད་པ་བྱས་པ་དེ་ལ་བརྟེན་བྱས་ནས་ཨ་ནི། རྗེ་བཙུན་མི་ལ་རས་པ་དམ་པའི་ཆོས་དང་འཕྲད་པ་ཅིག་བྱུང་བ་ཡིན་དུས་ཙང་ནས་ད་ཁོ་ཚོས་ཀྱི་དངོས་གནས་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཅིག་བྱུང་ཡིན་པ། ཕན་ཆེན་པོ་ཅིག་བཏགས་པ་ཡིན་པ་རེད་པ། དེ་འདྲ་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་བོད་ལ་ཆ་མཚོན་པ་ཡིན་ན་སྔར་བོད་ལ་ཡང་ཆོས་མེད་པ་བྱས་རེད་པ། ཆོས་མེད་པ་ཡིན་དུས་ཙང་བོད་མུན་པའི་སྨག་རུམ་དང་འདྲ་བ་བྱས་བྱས་དེ་འདྲ་གསུང་གི་འདུག་པ། བོད་མུན་པའི་སྨག་རུམ་དང་འདྲ་བ་དེ་འདྲ་ཅིག་རེད། དགེ་སྡིག་ངོ་མ་ཤེས་པ་བྱས། ལས་རྒྱུ་འབྲས་ཀྱི་འདོར་ལེན་མི་ཤེས་པ། དེ་འདྲ་ཅིག་བྱུང་ཡིན་པ་རེད། ཡིན་ན་ཡང་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐུ་དྲིན་ལ་བརྟེན་བྱས་ནས་བོད་ལ་སངས་རྒྱས་ཀྱི་བསྟན་པ་དར། ཨ་ནི་བདེ་སྐྱིད་ལྷ་དང་མཉམ་པ་ཅིག་བྱུང་ཡིན་པ་རེད། དེ་འདྲ་བོའི་གི་ད་ཆོས་དེ་གང་ནས་བྱུང་བ་རེད་ཟེར་ན་ལབ་པ་ཡིན་ན་ཨ་ནི་ཆོས་དེ་རྒྱ་གར་ནས་བྱུང་བ་རེད་ཡིན་པ་རེད། རྒྱ་གར་ནས་བྱུང་བ་ཡིན་དུས་ཙང་ནས་ཨ་ནི་རྒྱ་གར་བ་ལ་ཡང་བཀའ་དྲིན་དྲན་ཤེས་བྱེད་དགོས་རེད་ཟེར་བྱས་ད་དམ་པ་གོང་མ་རྣམ་པ་ཚོས་དེ་འདྲ་གསུངས་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་བསྐལ་པ་སྔ་མོ་བོད་ལ་ཡང་རྒྱ་གར་ནས་ཡོང་མཁན་གྱི་སྤྲང་པོ་ཚུན་ཆད་ལ་ཡང་ཨ་ཅརྱ་བྱས་བྱས། ཨ་ཅརྱ་ཟེར་དུས་སློབ་དཔོན་ཟེར་བ་རེད་པ། མིང་འབོད་སྟངས་ཁོ་ར་ད་ག་ཅིག་ག་རེ་ཞུ། མིང་དེ་ཚིག་ཐ་མལ་དེ་འདྲའི་ཐ་མལ་པ་དེ་འདྲའི་ཐེབས་ཆག་དེ་འདྲའི་བེད་སྤྱོད་མ་བཏང་བྱས་བྱས། མིང་ལ་ཚིག་དཔེ་མཐོན་པོ་ཞེ་ས་དང་གུས་ཞབས་ཅན་གྱི་ཚིག་དཔེར་ན་ཨ་ཅརྱ་ཟེར་སློབ་དཔོན་གྱི་མིང་ནས་འབོད་ཤིག་སློབ་དཔོན། སློབ་དཔོན་ལགས་ཨ་ཅརྱ་བྱས་བྱས་འབོད་བྱས་ནས་ཨ་ནི་བཞག་ས་དེ་ཡང་དཔེ་ཡར་གྲལ་མགོ་ལ་ཡར་བཞག་གི་ཡོད་རེད། དེ་ལ་ཡང་སྒྲུང་ཅིག་བཤད་ཡ་ཡོད་རེད་པ། སྒྲུང་ཅིག་བཤད་ཡ་ཡོད་རེད། སྒྲུང་དེ་ག་རེ་རེད་ཟེར་ན་ཁམས་ལ་ཡ་ཐེངས་གཅིག་ལ་ཡ་ཕལ་ཆེར་ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་སྐུ་འཚོ་ཞིང་གཞེས་པའི་གཡས་གཡོན་དུ་བ་ཅིག་ལ་མེད་འགྲོ། དེའི་སྐབས་དུ་བ་ཅིག་ལ་ཡིན་ས་རེད། ཨ་ནི་ཁམས་ལ་ཡ། མ་གཞི་འབྲོམ་སྟོན་པ་ཁོ་རང་ཁམས་ལ་ཕེབས་མྱོང་ཡོད་རེད་པ། ཁམས་ལ་ཕེབས་མྱོང་ཡོད་རེད། བྱས་ནས་གང་ལྟར་བྱས་ནས། ཁམས་ལ་ཡ་ཐེངས་གཅིག་ལ་ཁམས་ལ་མི་མང་པོ་ཅིག་འཛོམས་བྱས། ཨ་ནི་མི་མང་པོ་ཅིག་འཛོམས་བྱས་དེ་འདྲས་ཅིག་གི་པའི་ག་རེ་ཞུ་འདུ་འཛོམས་ཆེན་པོ་རུ་བྱས་ཡིན་པ་རེད། འདུ་འཛོམས་ཆེན་པོ་ཅིག་བྱས་པའི་ཁ་ཐུག་ལ་ཡ་ཨ་ནི་རྒྱ་གར་གྱི་ཨ་ཙ་ར་ཞིག་སླེབས་པ་རེད། ད་ཨ་ཙ་ར་ཟེར་ན་ད་ཨ་ཅརྱ་ལབ་དགོས་རེད་པ། ད་རྒྱ་གར་ཅིག་སླེབས་པ་རེད། ད་མདོར་ན་རྒྱ་གར་ཨ་ཅརྱ་ཟེར་དེ་ད་དེང་སང་གི་ང་རང་ཚོ་ཨ་ཅརྱ་ཟེར་བསྟན་བཅོས་སློབ་དཔོན་ཟེར་དེའི་སྐད་ཆ་མ་རེད་ད། གང་ལྟར་རྒྱ་གར་ཅིག་སླེབས་པ་རེད། ད་རྒྱ་གར་ལ་བོད་ལ་གནའ་སྔ་མོ་པའི་ཞེ་ས་བྱས་གུས་ཞབས་བྱས་བྱས་ཚང་མ་ལ་ཨ་ཅར་ཡ་ཞེས་ལབ་བསྡད་ཀྱི་ཡོད་ཟེར་བ། བྱས་ཙང་གང་ལྟར་ཁམས་ལ་ཡང་མི་ཚོགས་མང་པོ་ཅིག་འཛོམས་བསྡད་པའི་ཁ་ཐུག་ལ་ཡ་ཨ་ཙར་ཅིག་སླེབས་པ་རེད། རྒྱ་གར་ཅིག་སླེབས་པ་རེད། རྒྱ་གར་ཅིག་སླེབས་བྱས་སྐབས་དེ་དུས་ཙ་ནས་ཨ་ནི་མི་ཚོགས་མང་པོ་དེ་དཀྱིལ་དེ་ལ་ཡ་ཅིག་བླ་མ་དེ་ཚོ་བཞུགས་སའི་མར་མཐོ་ས། བཞུགས་གྲལ་གྱི་ཐོག་ལ་ཡ་ག་རེ་ཡོད་ཟེར་ན། གདན་མཐོ་པོ་ཅིག་གི་སྒང་ལ་ཡ་སངས་རྒྱས་ཀྱི་སྐུ་འདྲ་བླུགས་མ་ཅིག་བཞག་ཡོད་རེད། སངས་རྒྱས་ཀྱི་སྐུ་འདྲ་ཅིག་བཞག་ཡོད་རེད། གདན་མཐོ་ཤོས་དེའི་སྒང་ལ་ཡ་སངས་རྒྱས་ཀྱི་སྐུ་འདྲ་ཅིག་བཞག་ཡོད་རེད། དེ་ལས་ཏོག་ཙམ་དམའ་ཅིག་གི་ཨ་ནི་གདན་ཅིག་ཡོད་རེད་ད། གདན་འདྲ་པོ་ཅིག་ཨང་ཀི་གཉིས་པ་འདྲ་པོ་དེ། མཐོ་ཤོས་དེའི་སྒང་ལ་སངས་རྒྱས་སྐུ་འདྲ་བཞག་ཡོད་རེད་པ། གཉིས་པ་དེ་གདན་དེ་ལས་དམའ་རུ་དམའ་དེ་ཨང་ཀི་གཉིས་པ་འདྲ་པོ་དེའི་སྒང་ལ་ཡ་ཁོ་གདན་ཨང་ཀི་གཉིས་པ་ཅིག་ཡོད་ས་རེད། སྟོང་པ་ཅིག་ཡོད་ས་རེད། དེའི་སྒང་ལ་ཁོ་རྒྱ་གར་ཁོ་བསྡད་བཞག་རེད། རྒྱ་གར་ཁོ་བསྡད་བཞག་རེད། རྒྱ་གར་ཁོ་བསྡད་བཞག་དུས་ཙ་ནས། དེ་ལས་མི་གཞན་དག་དེ་ཚོས་ད་ཁྱོད་རང་དེ་ལ་ཡང་མ་བཞུགས། ད་ཁྱེད་དེ་ལ་མ་བཞུགས། དགེ་བཤེས་ཆེ་གེ་མོ་དགེ་བཤེས་ཅི་ཅི་ཅི་འདྲ་ཅིག་ཕེབས་ཀྱི་ཡོད་དེ་ཕེབས་ནས་དེ་ལ་ཡང་དེ་བཞུགས་ས་དེ་ཡིན། ཁྱེད་དེ་བཞུགས་ན་འགྲིག་གི་མི་འདུག་དགེ་བཤེས་ཅིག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 ་ཕེབས་ཀྱི་ཡོད། དེ་བཞུགས་ས་དེ་འདི་ཡིན། ཁྱེད་དེ་བཞུགས་ན་ཨ་ནི་དགེ་བཤེས་བཞུགས་ས་ཡོད་མ་རེད་ཟེར་དེ་འདྲ་ལབ་ཡོད་ཟེར་བ་རྒྱ་གར་དེ་ལ། ད་རྒྱ་གར་དེ་ཡང་ཁོ་རྒྱ་གར་དེ་ལས་སླ་པོ་ཡོད་མ་རེད། ཁྱེད་རང་ཚོ་མཁྱེན་གྱི་རེད་བ། རྒྱ་གར་དེ་མ་གཞི་ནས་ཏོག་ཙམ་གྲུང་པོ་ཡོད་རེད་བ། རིག་པ་གྲུང་པོ་ཡོད་རེད་བ། ཁ་ཡ་བདེ་པོ་ཡོད་རེད། རྒྱ་གར་དེ་ག་ལབ་ཟེར་ན། རྒྱ་གར་ཁོ་འགྲོ་རོགས་མ་བྱས་བྱས་ད་དུང་བས་ཕ་གིར་བསྡད་ཅིག་རྫིག་པོ་ཞེ་པོ་བཤད་ནས་སྐད་ཆ་རྫིག་པོ་ཞེ་པོ་བཤད་བྱས། ད་ཁྱེད་རང་ཚོས་ཀྱི་དཔེ་ཆ་ཀློག་ཡོང་དུས་ཆོས་ཀྱི་དབུ་དེ་ལ་ཡ་ཨ་ནི་རྒྱ་གར་སྐད་ཟེར་ཡ་ཅིག་འདུག་དང་མི་འདུག་ཟེར། རྒྱ་གར་སྐད་ཟེར་ཡ་ཅིག་འདུག་ན་ནི་ང་བབས་ཀྱི་མིན། ང་རྒྱ་གར་ཡིན། ཁྱེད་རང་ཚོ་ཆོས་ཀྱི་མགོ་དེ་ལ་རྒྱ་གར་སྐད་ཟེར་ཡ་ཅིག་འདུག་ག་དེ་འདུག་དང་མི་འདུག་ཁྱེད་རང་ཚོ་ལྟོས་དང་། དེ་འདུག་ན་ང་མར་བབས་ཀྱི་མིན། དེ་ནི་ང་རྒྱ་གར་ཡིན། ད་གལ་སྲིད་ཆོས་ཀྱི་མགོ་ལ་ཨ་ནི་རྒྱ་གར་སྐད་ཟེར་ཡ་ཅིག་མི་འདུག་ན་ང་བབས་ཀྱི་ཡིན་བྱས་བྱས་ལབ་འདུག་ག་ཨ་ནི་ཕལ་ཆེར་ཁོ་ཚོ་ལབ་ཞེ་དྲག་ལབ་ཡག་མ་རྙེད་ཡིན་པ་འདྲ་མི་དེ་ཚོས། ད་ཆོས་ཀྱི་མགོ་ད་ཆོས་ཐམས་ཅད་ཀྱི་མགོ་ལ་རྒྱ་གར་སྐད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་ཡིན་ཙང་ཨ་ནི་ད་ཡོད་མ་རེད་ལབ་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་དུས་ད་ཁོ་ཕལ་ཆེར་ཁོ་ད་ད་ག་རང་ལ་བཞག་དགོས་གལ་བ་འདྲ། ད་དེའི་གི་གནས་ཚུལ་དེ་འབྲོམ་སྟོན་པས་གསན་པ་རེད། འབྲོམ་སྟོན་པས་གསན་དུས་ཙང་འབྲོམ་སྟོན་པས་ཀྱི་ད་སྐུ་རྩེད་རུ་གནང་བྱས་གསུངས་མེད་འགྲོ། སྐུ་རྩེད་རུ་གནང་བྱས་ད་ང་རང་ཚོའི་གི་དཔེ་ཆའི་མགོ་ལ་ཡ་རྒྱ་གར་སྐད་ཟེར་ཡ་ཅིག་འདུག་ཨ་ཟེར། རྒྱ་གར་སྐད་ཟེར་ཡ་དེ་གི་འབྲུ་གནོན་མ་ཤེས་ན་དེ་རེད་ད་ཟེར། ད་རྒྱ་གར་སྐད་ཟེར་ཡ་དེ་ལ་ད། དཔེར་ན་འགྲེལ་པ་རྒྱག་མ་ཤེས་ན་ད་གོ་བདེ་པོ་ཅིག་བཤད་པ་ཡིན་ན་རྒྱ་གར་སྐད་ཟེར་ཡ་དེ་ལ་འགྲེལ་པ་རྒྱག་མ་ཤེས་ན་གོ་བ་ལེན་མ་ཤེས་ན་དེ་གོ་བ་དེ་ད་ལྟ་རྒྱ་གར་གྱི་མི་དེ་བཤད་ཡ་དེ་ག་རང་རེད་ད་ཟེར། ད་ཆོས་ཀྱི་མགོ་ལ་ཡ་རྒྱ་གར་སྐད་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨ་ནི་བས་ཆོས་ཁུངས་བཙུན་པ། ཆོས་དེ་རྒྱ་གར་ནས་མར་ཁུངས་བཙུན་པ་ཟེར་བ་མ་རེད་པ། ད་ཅིག་དེ་འདྲས་ཀྱི་བས་རྒྱ་གར་བ་དེ་ཚོའི་བཀའ་དྲིན་དྲན་ཤེས་དེ་འདྲས་ཀྱི་ག་རེ་ཟེར་རེད། དགོས་པ་ཡོད་པ་བྱས་དེ་འདྲས་ཀྱི་རྒྱུ་མཚན་ཡོད་པ་བྱས་བྱས་བྲིས་པ་རེད་ད་ཞེས་བྱས་དེ་འདྲས་གསུངས་ཡོད་པ་རེད། མདོར་ན་སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་དངོས་གནས་ཅིག་བྱས་པ་ཤེས་ཤིང་དྲིན་གཟོ་བ་ཟེར་དེ་ཁོ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་སྐྱེས་བུ་དམ་པ་ཅིག་ཡིན་ནས་བཟུང་སྟེ། མི་གཞན་དག་རང་ལ་ཡང་ཚུར་ཅིག་བཀའ་དྲིན་བྱས་པ་དེ་ལ་ཡང་བཀའ་དྲིན་བྱས་བྱུང་བསམ་ནས་ག་རེ་ཞུ་ཅིག་ངོ་ཤེས་པ་བྱེད་ཡ་ཅིག་དང་དེ་ལ་ཡང་ག་ཚོད་ཐུབ་ཐུབ་ཅིག་ཕར་དྲིན་ལན་འདོན་ཡ་རུ་ཅིག་དེ་སྐྱེས་བུ་དམ་པ་ཐམས་ཅད་ལ་རང་བཞིན་གྱིས་ཡོད་བསྡད་ཡ་ཅིག་གི་དེ་འདྲ་ཅིག་གི་ཡོན་ཏན་ཅིག་ཆགས་བསྡད་ཡོད་རེད། བོད་ལ་ཡང་ཞང་སྣ་ནམ་རྡོ་རྗེ་དབང་ཕྱུག་ཟེར་ཡ་ཅིག་དེ་འདྲ་ཅིག་ཡང་བླ་མ་སྐད་གྲགས་ཅན་བྱུང་བ་རེད་འོང་མ། ཁོང་གིས་རྒྱ་གར་ནས་ཨ་ཙ་ར་བྱུང་ཚད་ཟེར་མ་རེད། ད་ཕལ་ཆེར་རྒྱ་གར་གྱི་མི་བྱུང་ཚད་བོད་ལ་ཡ་སླེབས་ཚད་ད་ཁོ་རང་གི་སྐུ་མདུན་ལ་ཡ་སླེབས་ཚད་དེ་ལ་ཡ་མ་མཐའ་ཡང་གསེར་ཞོ་རེ་གནང་ཡག་གི་དམ་བཅའ་གནང་རེད། རྒྱ་གར་ཟེར་དེ་བཀའ་དྲིན་ཆེན་པོ་ཡིན། ང་ཚོ་ད་ལྟ་ཅིག་ཆོས་བྱེད་ཡག་ཡོད་པ། བླང་དོར་གྱི་པའི་གནས་ཤེས་ཡག་ཡོད་པ། དགེ་སྡིག་གི་ངོ་ཤེས་ཡག་ཡོད་པ་དེ་རྒྱ་གར་གྱི་བཀའ་དྲིན་ཡིན། བྱས་ཙང་ཨ་ནི་རྒྱ་གར་གྱི་མི་བས་ག་འདྲས་ཅིག་བྱུང་བ་ཡིན་ན་ཡང་དེ་ལ་ཡང་མ་མཐའ་ཡང་གསེར་ཞོ་རེ་སྤྲད་ཡག་གི་ད་དེ་འདྲས་ཀྱི་པའི་དམ་བཅའ་བྱེད་ཀྱི་ཡིན་གསུངས་བྱས་དེ་འདྲས་དམ་བཅའ་བཞག་གནང་བ་དེ་འདྲས་ཡང་བྱུང་ཡོད་པ་རེད། ད་མདོར་ན་གནའ་སྔ་མོ་བཀའ་གདམས་གོང་མ་དེ་ཚོ་ཞལ་བཞུགས་པའི་སྐབས་ལ་ཡ་ཅིག་དགོན་པ་ཆོས་དང་མཐུན་པ་བླ་མ་དགེ་བཤེས་བཟང་པོ་དེ་འདྲ་བཞུགས་ཡོད་པ་ཡིན་པ་ན་དེའི་རྩ་ལ་ཡ་རྒྱ་གར་བ་དེ་ཚོ་ཁོ་རང་ཚོ་ཡུལ་བཤད་ནས་སླེབས་ཡོང་གི་ཡོད་ཟེར། ད་ང་རྒྱ་གར་ཡིན་ཟེར། ད་ ཁྱེད་རང་ཚོ་པའི་ཆོས་ཀྱི་འབྱུང་ཁུངས་རྒྱ་གར་རེད། ང་རྒྱ་གར་ནས་ཡོང་པ་ཡིན་ཟེར་ཅིག་ཡུས་འདྲ་པོ་བཤད་བྱས་པའི་སྐྱག་རལ་འདྲ་པོ་བཤད་བྱས་ཡོང་བསྡད་ཀྱི་ཡོད་ས་རེད། ཡོང་གི་ཡོད་ས་རེད། ཁོ་རང་ཚོས་ཡ་ད་ང་རང་ཚོ་བོད་ཀྱི་བླ་མ་བཟང་པོ་དེ་ཚོ་ཡིན་ནའི་ད་ཁོ་རང་ཚོ་ལ་གཞན་དང་མི་འདྲ་བའི་སྣེ་ལེན་གནང་ཡ་དེ་ཚོ་ལ་ཁ་གསོ་ངོས་ལེན་གནང་ཡ་དེ་འདྲའི་ལུགས་སྲོལ་ཡོད་རེད། དེ་གི་དེ་ཚང་མ་ལོ་བསྟན་པ་མི་ཉམས་པ་ཡོད་པའི་རྟགས་ཡིན། ག་རེ་ཟེར་ན་བཀའ་དྲིན་དྲན་ཤེས་བྱེད་ཀྱི་ཡོད་པའི་རྟགས་འདྲ་པོ་ཅིག་དང་། ཨ་ནི་ཆོས་ཟེར་ཡ་དེ་ཁོ་ད་ཁོ་རྒྱ་གར་ནས་ཚུར་དར་བྱས་ནས་ཡོང་གི་ཡོད་པ་ཡིན་དུས་ཙང་། ཨ་ནི་དེ་གི་ད་བཀའ་དྲིན་དེ་བསམ་གྱིས་མི་ཁྱབ་པ་ཡིན་དགོངས་དགོངས་འདྲ་པོ་འདི་འདྲ་ཅིག་ཐུགས་ལ་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་རྒྱ་གར་བ་ཚང་མ་ལོ་ལ་ཡ་ད་ཅིག་དངོས་གནས་གུས་ཞབས་བྱེད་བསྡད་ཡ་ཅིག་དང་དེ་འདྲ་ཅིག་རྩ་ཆེན་པོ་བརྩི་བསྡད་ཡ་ཅིག་ཡོང་བསྡད་ཡོད་ས། ད་ཡིན་ནའི་ཕྱིས་སུ་དེ་འདྲའི་ད་གོ་བ་ཡོད་མ་རེད། གོ་བ་མེད་དུས་ཙང་ནས་ཨ་ཙ་ར་ལབ་དུས་ཙང་ནས་ད་དཔེ་སྤྲང་པོ་འདྲ་པོ་ཅིག་དང་སྤྲང་པོའི་འདུ་ཤེས་འདྲ་པོ་ཅིག་དང་གད་མོ་སློང་ཡག་འདྲ་པོ་ཅིག་བརྩི་བྱེད་བསྡད་ཡོད་རེད། དཔེར་ན་ང་ཚོ་འཆམ་གྱི་ནང་ལོགས་ལ་ཡ་ཨ་ཙ་ར་ཟེར་དེ་འདྲ་ཡོང་བསྡད་ཀྱི་ཡོད་པ། ང་ཚོ་ང་སྔོན་མ་ཆུང་ཆུང་སྐབས་ལ་ཡ་ཕ་ཡུལ་ལ་ཡོད་པའི་སྐབས་ལ་ལོ་7་སྔོན་ལ་རེད། ཕ་ཡུལ་ལ་ཡོད་པའི་སྐབས་ལ་ཡང་མཚམས་མཚམས་དགོན་པའི་ནང་ལ་འཆམ་འཁྲབ་པ་འཆམ་འཁྲབ་དུས་ཙང་ནས་དཔེར་ན་ཅིག་སྒྲུབ་ཆེན་རེད་པ་དེ་འདྲ་ཚུགས། དེ་འདྲ་བྱས་པའི་སྐབས་ལ་ཡང་འཆམ་མཇལ་གར་འགྲོ་རེད་པ། འཆམ་མཇལ་གར་འགྲོ་དུས་ཙང་ཨ་ཙ་ར་ཟེར་དེ་འདྲ་ཐོན་ཡོང་གི་ཡོད། དཔེ་སྣུར་རིང་པོ་འདྲ་བྱས་བསྡད་མཁན་ཅིག་ཁྱད་མཚར་པོ་ཞེ་པོ་དེ་འདྲ་ཐོན་ཡོང་གི། ད་དེ་ཚོ་ང་ཚོ་ཆུང་ཆུང་སྐབས་ལ་སྤུ་གུ་ཆུང་ཆུང་སྐབས་ལ་ཡང་ད་དེ་ཚོ་ཁྱད་མཚར་སྣང་འདྲ་པོ་ཤ་ཅིག་ཅིག་གད་མོ་སློང་ཡག་འདྲ་པོ་བྱས་ཡིན་ཙང་དཔེ་ཁྱད་མཚར་སྣང་ཤར་ཅིག་ཨ་ཙ་ར་སླེབས་ཡོང་གི་འདུག་ཟེར་ན་ད་འཚང་ཁ་རྒྱབ་ལྟ་གི་རེད་པ། དེ་ནང་བཞིན་ང་རང་ཚོ་དེ་འབྲུག་ལ་ཡོད་རེད་པ། ཨ་ཙ་ར་ཟེར་ད་གད་མོ་སློང་མཁན་རེད་ཅེས་རེད་པ། གད་མོ་སློང་ཡག་རེད་རྩིས་བྱས་དེ་བྱེད་ཀྱི་ཡོད་རེད་པ། དངོས་གནས་བྱས་པ་ཡིན་ན་སྐྱེས་པ་སྔ་མོ་ད་ཨ་ཙ་ར་ལབ་དུས་ཙང་ནས་ཨ་ཅར་ཡ་ལབ་དུས་སློབ་དཔོན། སློབ་དཔོན་ལབ་དུས་ཙང་ནས་ད་དགེ་རྒན་ཡང་སློབ་དཔོན་ཡིན་ཟེར་རོ། དེ་འདྲ་ཅིག་གུས་ཞབས་བྱེད་ཡག་རེད་འདུག་པ། གུས་ཞབས་བྱས། རྩ་ཆེན་པོ་བརྩི་ཡག་རེད་དེ་འདྲ་ཅིག་རེད། ད་ཡིན་ན་ཕྱིས་སུ་དཔེ་འགྱུར་བ་རུ་ཕྱིན་བྱས་ད་ཨ་ཙ་ར་ལབ་དུས་ཙང་ཅིག་གད་མོ་སློང་ཡག་གི་བཟོ་འདྲ། ཡང་མཚམས་མཚམས་ནས་ཅིག་ཨ་ཙ་ར་ཟེར་དུས་ཙང་ཡང་སྤྲང་པོའི་བཟོ་འདྲ་ཅིག་དེ་འདྲ་རུ་ཅིག་བརྩི་གི་ཡོད་རེད་པ། དེ་འདྲ་རུ་ཅིག་རེད།